ཨོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཆེ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་12་དེ་གཅིག་ཟེར་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་ང་ཚོ་གནས་སྟངས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ས་ཁུལ་གྷ་ཟ་ནང་དེ་རེད་གང་ལྟར་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་འོ་ད་དེ་གི་གང་ལྟར་གཏོར་སྐྱོན་བཏང་ཡ་འདྲ་བོ་དེ་གང་ལྟར་ད་ད་རུང་ནས་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་སྤྱི་ཟླ་10་པ་ཡི་ད་ཚེས་15་དང་དེ་རིང་ད་ང་ཚོ་ཚེས་16་ཁོ་རང་ནང་ལོགས་ད་ང་ཚོ་ཨི་ཟི་རལ་གྱི་དམག་མི་གི་ངོས་ནས་དེ་རེད་ད་ང་ཚོ་ས་ཁུལ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཧ་མ་སི་ལབ་མཁན་དམག་མི་ཚོགས་པ་ཅིག་འོ་ད་དེ་གི་ལྟེ་གནས་ཡིན་ནའང་རེད། ཡང་མིན་ན་ཁོང་ཚོས་གང་ལྟར་དམག་སྒར་ཟེར་བ་གང་ལྟར་བསྡོམས་པའི་གང་ལྟར་ད་250་ཟེར་ལ་གང་ལྟར་གཏོར་སྐྱོན་བཏང་ཡིན་ལབ་མཁན་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་ད་ལྟའི་ཆ་ལ་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་ང་ཚོ་གཏོར་སྐྱོན་བཏང་ཡ་ཙམ་མ་ཟད། ཨ་ནི་དེ་གི་མཉམ་དུ་ད་ད་ཁ་སང་དུ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཞིག་དེ་རེད་ད་ང་ཚོ་ད་གྷ་ཟ་གི་དེ་རེད་ས་ཁུལ་ཁ་ཤས་ནང་འཛུལ་ཚར་བ་རེད། ཨ་ནི་ད་དེ་གི་འཛུལ་བའི་གི་དམིགས་ཡུལ་དེ་ཡང་ད་ང་ཚོ་དེའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཧ་མ་སི་དམག་མི་ཚོགས་པ་དེ་ཚོ་ཟིན་ཡས་ཡིན་ནའང་རེད། ཡང་མིན་ན་ཁོང་ཚོ་གི་གང་ལྟར་ད་ལྟེ་གནས་སུ་གཏོར་བའི་ཆེད་དུ་གང་ལྟར་ད་ག་ལ་གང་འཚམ་ཅིག་འཛུལ་ཡིན་པ། འོ་ད་དེ་གི་འཛུལ་མཁན་གྱི་དམག་མི་དེ་ཚོ་གི་ངོས་ནས་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་ང་ཚོ་ཧ་མ་སི་གི་ད་དམག་མི་ཟེར་བ་ཡིན་ནའང་རེད། ཡང་གང་ལྟར་ད་མི་ག་ལ་གང་འཚམ་ཅིག་ཟིན་མེད་པའི་དེ་གང་ལྟར་ད་ད་ལྟའི་ཆ་ལ་ཕེ་གནས་ཚུལ་ག་ལ་གང་འཚམ་ཅིག་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨི་ཟི་རལ་གྱི་དེར་ད་བདེ་སྲུང་ལས་ཁུངས་ཡིན་ནའང་རེད། ཡང་ད་ང་ཚོ་ཨི་ཟི་རལ་གཞུང་གི་ངོས་ནས་ད་འགྲེལ་བཤད་ག་རེ་རྒྱག་རེད་ཟེར། ད་དེ་གང་ལྟར་ཁོང་ཚོ་གི་གཏོར་ས་དེ་གང་ལྟར་ད་ཧ་མ་སི་གི་ད་དེ་འདྲའི་དམག་སྒར་དང་དེ་འདྲའི་ལྟེ་གནས་དེ་ཚོ་རེད་ལབ་ཀྱི་ཡོད་རེད། དེ་ན་ད་དངོས་གནས་སུ་ང་ཚོ་ཕེ་ན་ལྟ་ག་འགྲོ་བ་ན་ད་གང་ལྟར་མང་ཆེ་བ་མྱངས་མཁན་དེ་ཨ་ནི་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མེད་རྒྱུ་དེ་གང་ལྟར་ཅིག་ཆགས་བསྡད་འདུག་འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་གང་ལྟར་ཕེ་ད་ང་ཚོ་གྷ་ཟ་གི་ནང་ད་ཞེ་པོ་ཞིག་གང་ལྟར་མྱངས་ཡ་འདྲ་བོ་ཞིག་ཆགས་བསྡད་ཤག་འོ་ད་དེ་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཕེ་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་སྨན་ཁང་མང་པོ་ཞེ་པོ་ཞིག་ནང་ལོགས་ད་གང་ལྟར་མི་དེ་ཚོ་སྐྱབས་ཐུབ་ཀྱི་ཡོད་མ་རེད། ད་དང་པོ་དེ་ལ་སྨན་དེ་ཚོ་ཁོ་ཏག་ཏག་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་སྨན་ཙམ་མ་ཡིན་པ་གང་ལྟར་ད་ཉི་མ་ཉི་མ་ལ་དགོས་ཡས་ཀྱི་ད་གང་ཚོ་ཕེ་ད་ཅ་ལག་ཚོ་གང་ལྟར་ཁོ་ད་སླེབས་ཐུབ་ཀྱི་མ། འདི་ག་ས་ད་ཨི་ཟི་རལ་གྱི་ཚང་མ་བཀག་བཞག་རེད། འོ་དེ་འདྲ་གི་ད་གང་ལྟར་ཕེ་འགྱུར་བ་ཞིག་ལ་གཞིགས་བྱས། ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཕེ་ནང་ལ་ཁ་སང་ང་ཚོ་དེ་གང་ལྟར་ད་དེ་གྷ་ཟ་གི་གང་ལྟར་གནས་སྟངས་དེ་ཞེ་པོ་ཞིག་གང་ལྟར་ད་སྐྱོ་བོ་ཆགས་བསྡད་འདུག་འོ་དེ་འདྲ་གི་ད་གང་ལྟར་གནས་སྟངས་སྐྱོ་བོ་ཞིག་ལ་གཞིགས་བྱས། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ད་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཡིན་ནའང་རེད། ཡང་མིན་གང་ལྟར་ད་མི་ག་ལ་གང་འཚམ་ཅིག་གི་ངོས་ནས་ཨ་ནི་ད་གང་ལྟར་ད་ལྟ་གི་ཨི་ཟི་རལ་གི་གཞུང་གི་ངོས་ནས་གང་ལྟར་ཕེ་ད་ད་ང་ཚོ་ད་ལྟ་གྷ་ཟ་གི་ནང་ལ་བྱེད་སྟངས་དེ་གང་ལྟར་ད་སྐྱོན་བརྗོད་སོགས་ག་ལ་གང་འཚམ་བྱས་རེད་བ། ད་དེ་སྐྱོན་བརྗོད་ག་རེ་བྱེད་འདུག་ལབ་ན། ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་རྦད་དེ་ཨི་ཟི་རལ་གཞུང་གི་ངོས་ནས་རྦད་དེ་བྱེད་ཡས་དེ་ད་ཏིག་ཙམ་མང་དྲགས་ཡས་ཡིན་ན་ཡང་ཏིག་ཙམ་ད་ཚད་ལས་བརྒལ་ཚུལ་རེད་བ། ད་དེ་གི་ཚད་ལས་བརྒལ་ཡས་དེ་ད་གང་ཚོ་ད་ལྟ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཁོང་ཚོ་གི་ད་ཕེ་རྒྱུ་མཚན་ག་རེ་བྲིས་རེད་ཟེར། ད་གང་ལྟར་ཧ་མ་སི་གི་བྱེད་སྟངས་དེ་ལ་ཕར་ཁས་ལེན་ལོག་པ་ཞིག་ཏུ་ཨ་ནི་ད་དེ་འདྲ་ཅིག་གང་ལྟར་བྱེད་ཀྱི་ལབ་རེད་བ། འོ་དེ་རྒྱུ་མཚན་དུ་གང་ལྟར་ཏིག་ཏག་ཏག་མི་འདུག་དོ། དེ་འདྲའི་གང་ལྟར་ད་བསམ་ཚུལ་བཤད་མཁན་ག་ལ་གང་འཚམ་ཅིག་སླེབས་ཀྱི་རེད་བ། འོ་སླེབས་ཀྱི་རེད་བ། ཨ་ནི་དེ་གི་བསམ་ཚུལ་བཤད་མཁན་ད་ལྟ་ང་ཚོ་སྤྱིར་བཏང་ད་ལྟ་རྒྱལ་སྤྱིའི་གི་མི་མང་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ཇུའུ་མི་རིགས་ཀྱི་ད་མི་མང་ཚོ་ཡང་ད་ལྟའི་ཆ་ལ་གང་ལྟར་དེའི་སྒང་ལ་ད་གང་ལྟར་སྐྱོན་བརྗོད་བྱེད་མཁན་དེ་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲའི་གི་ད་གནས་སྟངས་མང་པོ་ཞེ་པོ་ཞིག་གི་ཁྲོད་ནས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨ་རི་གཞུང་ལབ་དགོས་རེད། ཡང་ད་ལྟ་ང་ཚོ་བའི་ཌེན་གཞུང་བའི་ཌེན་སྲིད་གཞུང་གི་ངོས་ནས་ད་ད་ལྟ་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ད་གང་ལྟར་དཀའ་ངལ་དེ་སྒང་ལ་ད་ལྟ་སྟངས་ཅིག་འོ་དེ་ལྟ་སྟངས་དེ་ད་ད་ལྟའི་ཆ་ལ་གང་ལྟར་འགྱུར་བ་འདྲ་བོ་ཅིག་གང་ལྟར་སླེབས་ཡ་ཅིག་གང་ལྟར་ཅིག་འགོ་ཚུགས་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ཁ་སང་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་གྱི་གང་ལྟར་དམག་མི་ཚོགས་པ་དེ་གི་ནས་དང་པོ་ད་ལྟ་ཚུར་ཨི་ཟི་རལ་ལ་དེ་གང་ལྟར་བཙན་འཛུལ་བྱས་པའི་རྗེས་ད་ག་ལམ་སང་ད་ལྟ་ཨ་རི་གི་ནས་ཕར་ད་ལྟ་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་ཞིག་ཡོད་པའི་དེ་རིང་གང་ལྟར་ད་གང་ལྟར་རྣམ་འགྱུར་བསྟན་ཞིག་དང་པོ་དེ་ལ་ང་ཚོ་ད་མཚོན་ཆ་ག་ལ་གང་འཚམ་ཞིག་བཏང་རེད་བ། ཨ་ནི་མཚོན་ཆ་བཏང་ཡ་ཙམ་མ་ཟད་ད་ལྟ་ང་ཚོ་ཨ་རི་གི་མཚོ་དམག་དང་གང་ལྟར་ད་མཁའ་དམག་གཉིས་ཆ་གང་ལྟར་ཨི་ཟི་རལ་འགྲམ་ལ་གང་ལྟར་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ད་ལྟ་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་གཉིས་ཆ་གང་ལྟར་ཨི་ཟི་རལ་ནང་གང་ལྟར་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་དང་པོ་དེ་ལ་ད་ཨ་རི་གི་ནས་ཞེ་པོ་ཅིག་གང་ལྟར་རྒྱབ་སྐྱོར་ཡོད་པའི་དེ་གང་ལྟར་ཕའི་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་ཡོད་རེད་བ། ད་ཡིན་ན་དེ་གི་རྗེས་ལ་ད་གང་ལྟར་ད་ག་རེ་ཟེར་ག་འདུག་དེ་ད་ད་ལྟ་གི་ཨི་ཟི་རལ་གཞུང་གི་ངོས་ནས་གང་ལྟར་ད་བྱེད་སྟངས་དང་ཡང་མིན་ན་ཁོང་ཚོ་ཕའི་ད་ང་ཚོ་ཅིག་གང་ལྟར་ཕའི་ད་ཨིན་ཇི་སྐད་དེ་མ་སོང་ཁོང་ཚོ་གི་ཨེག་ཤན་ལེན་སྟངས་བྱེད་ཡོད་རེད་བ། ཁོང་ཚོ་གང་ལྟར་ཕའི་ད་ཡ་ལན་སྤྲད་སྟངས་རེད་བ། འོ་དེ་དེའི་ཚད་ལས་བརྒལ་བ་དེ་འདྲ་གི་ད་ཕའི་ད་གནས་སྟངས་ཅིག་ད་ཡོང་སྐབས་སུ་ཨ་ནི་ད་ལྟ་ད་ང་ཚོ་བའི་ཌེན་སྲིད་གཞུང་ངོས་ནས་ཏིས་གང་ལྟར་ཁ་ལོ་ད་ང་ཚོ་ཁོ་ཚོ་གི་གང་ལྟར་ད་དེའི་སྒང་ལ་ཟིན་པའི་ད་ཕའི་ཅིག་ལྟ་སྟངས་ཅིག་རེད་བ། འོ་དེ་ལ་གང་ལྟར་འགྱུར་བ་བཏང་ཅིག་འགོ་ཚུགས་རེད་བ། ད་དེ་གང་འདྲ་འགོ་ཚུགས་རེད་ཟེར་ན་ད་དེ་ན་ད་ལྟ་མདང་དགོང་དུ་ད་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ད་ལྟ་ང་ཚོ་ད་ལྟ་ཁ་ཆེ་གི་ད་ལུང་པ་ནང་ལ་ཡོད་རྒྱུ་ཁོ་རྒྱལ་ཁབ་མང་པོ་ནང་ལ་གང་ལྟར་ཅིག་འགྲོ་ཡོད་རེད་བ། ཨ་ནི་ད་དེ་འགྲོ་གི་དམིགས་ཡུལ་དེ་གང་ལྟར་ད་དེའི་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སྲིད་འཛིན་སྲིད་བློན་ཚང་མ་ཞིག་ཐུག་རེད་བ། ཨ་ནི་ཁོང་ཚོ་ཐུག་བྱས་ཨ་ནི་ཁོང་ཚོ་གི་ད་ལྟ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ལ་ལྟ་སྟངས་ག་རེ་འདུག་ཡང་མིན་ན་ཁོང་ཚོ་གི་བསམ་ཚུལ་ག་རེ་འདུག་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་གང་ལྟར་ད་ལྟ་གི་དཀའ་ངལ་དེ་གང་ལྟར་སེལ་གི་གང་ལྟར་ཐབས་ཤེས་རྒྱ་རྒྱ་རྒྱ་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་ད་ལྟ་འདི་ག་རེ་ཟེར་ གཞུང་གི་ནས་ཕལ་ཆེར་བྱས་བསྡད་ཤག་རེད་བ། ད་དེ་དཔེར་ན་ཆ་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ད་དཔེར་ན་ཆ་ད་ང་ཚོ་ད་ལྟ་ག་རེ་ཟ་དེ། ད་ལྟ་ཇོར་ཌན་གྱི་ནང་ལ་གཅིག་འགྲོ་རེད། ཨ་ནི་ད་ལྟ་ཀ་ཏར་ནང་ལ་འགྲོ་རེད། ཨ་ནི་དེའི་རྗེས་ལ་གང་ལྟར་ཨི་ཇིབ་ནང་འགྲོ་རྗེས་གང་ལྟར་ད་རྒྱལ་ཁབ་མང་པོ་ནང་འགྲོ་རེད་བ། འོ་ད་ཁོང་ཚོ་འགྲོ་བའི་རྗེས་ནས་གང་ལྟར་ད་ཁོང་ཚོ་གི་བསམ་ཚུལ་མང་པོ་ཉན་རེད་བ། འོ་དེ་ཚོ་མང་པོ་ལ་གཞིགས་བྱས་ཨ་ནི་ད་ལྟ་གཞི་ནས་ད་ལྟ་ཨ་རི་གི་སྲིད་འཛིན་བའི་ཌེན་གྱིས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཀྱི་རེད་ཟེར་ན། ད་དེ་ད་ལྟ་མདང་དགོང་ད་ང་ཚོ་ཨ་རིའི་སྲིད་འཛིན་བའི་ཌེན་ལ་དེ་རིང་གང་ལྟར་བཅར་འདྲི་འདྲ་བོ་ཞིག་བྱས་རེད་བ། འོ་དེ་བཅར་འདྲི་ནང་ད་བའི་ཌེན་སྐད་ཆ་ག་རེ་བཤད་ལབ་ན་ད་གང་ལྟར། ད་ལྟ་ཨི་སི་རལ་གྱི་ངོས་ནས་ད་གང་ལྟར་ད་ལྟ་པེ་ལི་སི་ཐན་གྱི་ས་ཆ་ཟ་ཡ་ཞིག་རེད་བ། འོ་དེ་ས་ཆ་དེ་ས་ཆ་ཟ་ཡ་དེ་གང་ལྟར་མུ་མཐུད་དེ་འདྲ་བྱེད་བསྡད་པ་ན་ཨ་ནི་ད་དེ་དཔེ་ཞེད་སྣང་ཚ་བོ་ཞེ་བོ་ཞིག་ཡིན་ནའང་རེད། ཡང་དེ་གང་ལྟར་དཔེ་དེ་ཞེ་བོ་ཞིག་གང་ལྟར་ནོར་རེད་ཟེར་དེ་འདྲ་གང་ལྟར་དཔེ་སྐད་ཆ་གསལ་བོ་གསལ་རྐྱང་ཞིག་ད་ལྟ་ང་ཚོ་ག་རེ་ཟ་དེ་ཨ་རིའི་སྲིད་འཛིན་བའི་ཌེན་གྱིས་ལབ་ཀྱི་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་བའི་ཌེན་གྱི་ངོས་ནས་གང་ལྟར་ད་ལྟ་གི་དེ་ད་ཨི་སི་རལ་གྱི་གཞུང་ལ་གང་ལྟར་ཕར་སྐྱོན་བརྗོད་ཀྱི་བཟོ་འདྲ་ཤུགས་ཆེ་བོ་བྱེད་དགོས་ད་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་བ། ད་དེ་ཡང་སྤྱིར་བཏང་ད་ངས་ཁ་སང་དང་ད་ངས་ད་བརྙན་ཐུང་མང་པོ་ནང་བཤད་པ་ནང་ལྟར་གྱི་ད་ལྟ་གི་ད་ལྟ་ཨི་སི་རལ་གྱི་གཞུང་དེ་དང་ད་ལྟ་ང་ཚོ་བའི་ཌེན་སྲིད་གཞུང་ནང་ལ་ཞེ་དྲག་ཅིག་འཆམ་པོ་མེད་པའི་བཟོ་འདྲ། ཡང་མིན་ན་ཁོ་གཉིས་ལ་ཞེ་དྲག་འབྲེལ་བ་ཡག་པོ་ཞེ་དྲག་ཡོད་མ་རེད་ཟེར་གྱི་ཁ་སང་འདྲ་བོ་ཅིག་བཤད་པ། འོ་དེ་བཤད་པ་ཙམ་མ་ཟད་ཨ་ནི་ད་དམིགས་སུ་བཀར་གྱི་ད་ལྟ་གི་ཨི་སི་རལ་གྱི་གཞུང་དེ་རྦད་དེ་ཏིག་ལྟ་བ་མཁྲེགས་པོ་ཨ་ནི་རྙིང་ཞེན་ཞེ་པོ་གི་དེ་རིགས་གང་ལྟར་ད་གཞུང་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་གི་གཞུང་དེ་ལ་མ་དགའ་བ་བྱེད་མཁན་ད་ལྟ་ང་ཚོ་ཁ་ཆེ་མི་རིགས་ཨ་ནི་པེ་ལི་སི་ཐན་ཙམ་མ་ཡིན་པ་ཨི་སི་རལ་ཁོ་རང་ནང་ལ་ཡོད་རྒྱུ་གི་མི་མང་རྦད་དེ་ས་ཡ་མང་པོ་ད་ལྟ་གི་གཞུང་དེ་ལ་རྩ་བ་ཉིད་ནས་གང་ལྟར་ཅིག་དགའ་གི་ཡོད་མེད། ད་དུང་བྱས་ན་ཁོང་ཚོ་གི་སྲིད་བྱུས་སྟེང་དང་ཡང་མིན་ན་ཁོང་ཚོ་གང་ལྟར་ཕེབས་ན་བྱེད་སྟངས་ཅིག་རེད་བ། འོ་དེ་འགྲིག་གི་མི་འདུག་ལབ་མཁན་མང་པོ་ཞེ་པོ་ཅིག་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ཨ་ནི་གང་ལྟར་ད་བའི་ཌེན་སྲིད་གཞུང་གི་ངོས་ནས་ད་དེ་གང་ལྟར་ཁོང་ཚོ་གི་བྱེད་སྟངས་དེ་ལ་མ་དགའ་བ་དང་ཡང་མིན་ན་གང་ལྟར་དེ་འགྲིག་གི་མི་འདུག་མདོག་མདོག་དེ་རིགས་གང་ལྟར་རྣམ་འགྱུར་ཅིག་ད་ལན་གསལ་བོ་གསལ་རྐྱང་འདྲ་བོ་བསྟན་ཡ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེ་ད་གཞུང་གི་ནས་ཁོང་ཚོ་གི་ད་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན་གང་ལྟར་རྦད་དེ་པེ་ལི་སི་ཐན་ལ་ཉེ་ད་རྡོག་རྡོག་བཤད་འདི་ད་ང་ཚོ་ད་ལྟ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའང་རེད། ཡང་མིན་ན་ཨ་རི་ད་ཡང་མིན་ན་གང་ལྟར་རྒྱལ་ཁབ་མང་ཆེ་བ་ཞིག་ད་ལྟ་ང་ཚོ་ད་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་དཀའ་ངལ་སེལ་ལ་ཐབས་ཤེས་ཡག་ཤོས་དེ་ད་ང་ཚོ་two state solution ལ་two state solution གི་ལབ་སྐབས་སུ་ད་གང་ལྟར། ས་ཁུལ་ད་ག་རང་གི་ནང་ལ་གང་ལྟར་ད་རྒྱལ་ཁབ་གཉིས་དགོས་རེད་ལབ། ད་ཨི་ཟི་རལ་ལ་ཡང་རྒྱལ་ཁབ་ཅིག་སྤྲད་དགོས་རེད། ཡང་མིན་ན་གང་ལྟར་དེ་པེ་ལི་སི་ཐན་གཉིས་ཆ་ལ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་དགོས་རེད་ལབ་ནས་དེ་རིགས་གང་ལྟར་ད་ཕེ་ཅིག་གང་ལྟར་ད་གྲོས་འཆར་བཏིང་རེད་བ། འོ་དེ་གྲོས་འཆར་དེ་ད་ད་ལྟ་རྒྱལ་ཁབ་མང་པོ་དེ་གང་ཤུགས་རྒྱག་ཡ་དེ་ན་ད་ད་ལྟ་གི་ཨི་ཟི་རལ་གཞུང་ངོས་ནས་དེ་རྩ་བ་ཉིད་ནས་ཁོ་ཚོས་ཁས་ལེན་བྱས་མེད་རེད་བ། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་ད་དེ་ས་ཆ་ན་ང་ཚོ་ཨི་ཟི་རལ་མ་གཏོགས་རྦད་དེ་པེ་ལི་སི་ཐན་ལ་ཉེ་དེ་གང་ལྟར་ད་གང་ལྟར་རྒྱལ་ཁབ་ཅིག་ཆགས་ན་འགྲིག་གི་མ་གཏོགས་དེ་རིགས་གང་ལྟར་བསམ་ཚུལ་ཤུགས་ཆེ་བོ་ཡོད་དེ་རིགས་གང་ལྟར་ད། གཞུང་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་ད་གནས་སྟངས་ཅིག་སྐབས་སུ་ཨ་ནི་ད་གང་ལྟར་ད་ལྟ་གཞུང་འདི་ད་སྤྱིར་བཏང་ཨ་རིའི་ཁ་ནས་དེར་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་དགོས་ཡོད་རེད། ཨ་ནི་ཨི་ཟི་རལ་མཉམ་དུ་གང་ལྟར་ད་ཁོ་མཐུན་ཕྱོགས་རྒྱལ་ཁབ་སོང་ཙང་ད་ག་རེ་ཡིན་ན་བྱེད་ཀྱི་རེད། ཡིན་ན་ད་རྦད་དེ་ཚད་ལས་བརྒལ་བ་ལྟར་བྱས་ན་ཨ་ནི་ཨ་རི་ཡང་ཁོ་ཏིག་ཡང་གདོང་པ་ཅིག་དགོས་ཡོད་རེད། ཡང་མིན་ན་ཨ་རི་ཡང་ཁོ་ཅིག་ཕེ་ད་ཁོ་བསམ་བློ་ཞིག་བཏང་དགོས་རེད། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་གང་ལྟར་བའི་ཌེན་སྲིད་གཞུང་གི་དེར་གང་ལྟར་ད་དེའི་གང་ལྟར་ད་སྲིད་ཇུས་འགྱུར་བ་བཏང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་བ། ད་དེའི་མཉམ་དུ་དཔེར་ན་ད་ཁ་ཚ་ད་དེ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་ལྟ་ད་གཞུང་དེ་ཏིག་བྱེད་སྟངས་དེ་ཚད་ལས་བརྒལ་བ་དེ་ག་འདྲ་ཞིག་མེད། དཔེར་ན་ད་ལྟ་དེ་རིང་དུ་ད་ང་ཚོ་ཁ་ཚ་ད་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་འཇུའུ་མི་རིགས་ཀྱི་ཚོགས་པ་ཁ་ཤས་ཅིག་གིས་ད་ད་ལྟ་གི་གཞུང་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་དེ་དཔེར་ན་བྱས་ན་ཁོ་ཚོ་ངོ་རྒོལ་བྱས་བྱས་གང་ལྟར་ད་ལྟ་གི་གཞུང་དེ་གི་བྱེད་སྟངས་དེ་ད་རྦད་དེ་ད་ཚད་ལས་བརྒལ་ཡོད་འདུག་ཟེར་བ། ད་དེ་བྱས་པ་ན་ཨ་ནི་གང་ལྟར་རྦད་དེ་ད་ང་ཚོ་རྡོག་རྡོག་བཤད་པ་ན་གང་ལྟར་ད་ལྟ་གི་གཞུང་དེ་ང་ཚོ་འཇུའུ་མི་རིགས་ལབ་མཁན་གྱི་ད་མིང་དེ་ཁ་ལ་ཁུར་བྱས་ང་ཚོ་གདོང་པ་ནག་པོ་བཟོ་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་བྱས་ན་འགྲིག་གི་མི་འདུག་ཟེར་བ། ཨ་ནི་དེ་བྱས་ན་ད་གང་ལྟར་ཁོ་འགྲིག་གི་མེད་སོང་ཙང་ཨ་ནི་ད་ཁོ་ཚོ་ངོས་ནས་གང་ལྟར་ད་ལྟ་གི་ཨ་རིའི་བའི་ཌེན་སྲིད་གཞུང་ལ་གང་ལྟར་ད་ཁོ་ཚོ་རེ་བ་རྒྱག་རེ་བ་ག་རེ་རྒྱག་ཟེར་ན་ཨ་ནི་ད་ཨ་རི་གིས་ནས་ཁོ་ཚོ་ལ་མཚོན་ཆ་མ་བཏང་རོགས་ཟེར་བ། ཨ་ནི་མཚོན་ཆ་བཏང་ཡིན་ཚབ་ལ་ཡིན་གཅིག་མིན་གཅིག་ཨ་རི་གིས་གང་ལྟར་བར་འདུམ་སོགས་བརྒྱབ་བྱས་ཨ་ནི་ད་ལྟ་དཀའ་ངལ་དེ་གང་ལྟར་ད་སེལ་རོགས་བྱེད་ལབ་ནས་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་ཅིག་གང་དེ་འདྲའི་གང་ལྟར་ད་ཕེ་ངོ་རྒོལ་ཤུགས་ཆེ་བོ་གང་ལྟར་ད་རྒྱག་མཁན་ཅིག་གང་ལྟར་ད་ལྟའི་ཆར་ཨ་རི་ནང་ལ་གང་ལྟར་ཡོང་ཡ་རེ་བ་ཅིག་ཆགས་བསྡད་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་དེ་ད་ལྟ་ཨི་ཟི་རལ་ནང་གི་གཞུང་དེ་ལ་ད་གང་ལྟར་ཏིག་ཙམ་མ་དགའ་བ་དང་གང་ལྟར་སྐྱོན་བརྗོད་བྱེད་མཁན་དེ་གང་ལྟར་ད་མང་རུ་མང་རུ་འགྲོ་ཡ་འདྲ་བོ་ཅིག་ཆགས་འདུག་བ། ད་གང་ལྟར་མང་རུ་འགྲོ་བ་ཡིན་ན་གང་ལྟར་ཁོ་ཚོ་ཁེ་ཉེན་ནས་གང་ལྟར་ད་ད་ལྟ་ཕེ་ད་ལྟ་ང་ཚོ་ག་རེ་ཟ་གྷ་ཟ་ནང་ལ་རྒྱུ་ཧ་མ་སི་ཏག་ཏག་བཟོ་བའི་འཆར་གཞི་དང་ཐབས་ཤེས་ཤིག་རེད་བ། འོ་དེ་ག་ད་ག་ལ་གང་འཚམ་ཁོ་ཚོ་གང་ལྟར་ད་ག་རེ་ཟ་ང་ཚོ་དེ་མཚམས་བཞག་ག་དེ་གང་ལྟར་ཁག་པོ་འདྲ་བོ་ཞིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ད་ཁོ་ཡང་ང་ཚོ་ཕྱོགས་གཞན་མར་བལྟས་ན་ད་ང་ཚོ་ཧ་མ་སི་ལབ་མཁན་གྱི་བྱེད་སྟངས་དེ་ཁོ་ཡག་པོ་གང་ཡང་མ་རེད། ཁོ་ཚོའི་བྱེད་སྟངས་དེ་རྦད་དེ་ཞེ་པོ་ནོར་བ། ད་ཁོ་ཚོ་སྤྱིར་བཏང་འཇིགས་སྐུལ་རིང་ལུགས་པ་ཚོགས་པ་ཡིན་པ་དེ་གང་ཚོ་ད་རྒྱལ་ཁབ་མང་པོ་གིས་ངོས་འཛིན་བྱས་རེད་བ། ཨ་ནི་ངོས་འཛིན་བྱས་པ་ནང་ལྟར་ཁོ་ཚོ་ཡང་གང་ལྟར་དེ་འདྲ་བོ་ཞིག་གང་ལྟར་ཅིག་འོ་བྱེད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཕྱོགས་གཞན་མར་བལྟས་ན་ཨ་ནི་ཁོ་ཚོ་ཡང་ནོར་སྐྱོན་འདྲ་བོ་ཅིག་ཆགས་བསྡད་རེད་བ། ཨ་ནི་ད་ཁོ་ཚོ་ནོར་བའི་དེ་གི་ཁྲིད་ནས་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ད་ད་ལན་ད་ལྟ་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ད་དཀའ་ངལ་དེ་བྱུང་བའི་རྗེས་ད་ག་རང་ད་ང་ཚོ་རྦད་དེ་ ཁ་ཆེའི་རྒྱལ་ཁབ་ཨ་ནི་ཡུ་རོབ་ད་པ་དེ་འཛམ་གླིང་གི་རྒྱལ་ཁབ་མང་པོ་ནང་ད་གང་ལྟར་དེ་ག་རེ་ཟ་དེ་པེ་ལི་སི་ཐན་ལ་གང་ལྟར་གདུང་སེམས་མཉམ་སྐྱེད་བྱེད་བཞིན་དུ་གང་ལྟར་སྐད་འབོད་རྒྱག་མཁན་ཞེ་པོ་མང་པོ་བྱུང་སོང་། འོ་ད་ཡིན་ན་དེ་སྐད་འབོད་རྒྱག་མཁན་མང་ཆེ་བ་ནང་ལ་ཧ་མ་སི་ནོར་ཤག་ལབ་མཁན་དེ་ལ་ཞེ་དྲག་ལབ་མཁན་ཞིག་མི་འདུག་བ། ད་མང་ཆེ་བ་ཞིག་ད་ཨི་ཟི་རལ་གྱི་ནོར་བས་ད་གང་ལྟར་པེ་ལི་སི་ཐན་མི་མང་དཀྱིལ་མ་སྐྱག་པོ་རྐྱང་མེད་འདུག་ཨ་ནི་ཧ་མ་སི་ནོར་ཤག་ལབ་མཁན་ཞེ་དྲག་ཟེར་མཁན་ཐོས་ཡ་མི་འདུག་འོ་དེ་ཚོ་ལྟ་ཡ་སྐབས་སུ་ཡང་དེ་མཚམས་མཚམས་ཁ་ཆེ་མི་དེ་ཚོ་བྱེད་སྟངས་ཁྱད་མཚར་ཞེ་པོ་འདུག་པས་དེ་ཚང་མ་སོ་སོ་རིགས་རྒྱུད་རོགས་དང་པས་དེ་ཁ་ལོ་ད་ཅིག་པས་དེ་ཕར་ཕྱོགས་དེ་པས་ཏག་ཏག་བཟོས་དེ་འདྲ་ཡིན་དེ་མཚམས་མཚམས་དེ་འདྲ་ཡོང་གི་འདུག་ད་སྤྱིར་བཏང་གོ་དེ་ཚོ་ཡང་ང་ཚོ་ཧ་གོ་ཡ་གལ་ཆེ་བོ་རེད། ད་སྤྱིར་བཏང་གོ་ད་ལི་ད་ངས་བརྙན་ཐུང་མང་པོ་ནས་ལབ་པ་ནང་ལྟར་གྱི་ད་ལྟ་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གྱི་ད་གང་ལྟར་རྙོག་དྲ་དེ་གང་ལྟར་གཅིག་འགྲིག་དང་གཅིག་ནོར་དེ་གལ་ཡོད་མ་རེད། གང་ལྟར་ཕྱོགས་གཉིས་ཆ་ལ་གང་ལྟར་ད་ནོར་འཁྲུལ་ཤུགས་ཆེ་བོ་ཡོད་རེད། འོ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་གང་ལྟར་ད་ག་རེ་ཟ་མཚམས་མཚམས་སོ་ནི་པ་ཨི་ཟི་རལ་གྱི་བྱེད་སྟངས་ཡིན་ཞེ་པོ་ཚད་ལས་བརྒལ་བ་ལྟར་ཅིག་ཡོང་དེ་རེད། འོ་དེ་འདྲ་སོང་ཙང་ད་ནོར་འཁྲུལ་དེ་ཕྱོགས་གཉིས་ཆ་ལ་ཡིན་དེ་ཡིན་ན་མཚམས་མཚམས་ད་ཁས་ལེན་ཡང་ན་སོ་སོ་གི་ནོར་འཁྲུལ་ཡང་ཁས་ལེན་མཚམས་མཚམས་ཕྱོགས་གཉིས་ཆ་གི་བྱེད་ཡོད་རེད། ད་དཔེར་ན་ད་དེ་རིང་དེ་ད་ང་ཚོ་ཨ་རི་ནང་ལ་ཡོད་རྒྱུ་དེ་རིང་ཇུ་མི་རིགས་ཁ་ཤས་ཤིག་ད་ད་ལྟ་གི་གཞུང་གི་འགྲིག་མི་འོ་དེ་ལ་སྐྱོན་བརྗོད་པ་དེ་མངོན་གསལ་དོད་པོའི་ངང་ནས་བྱེད་ཡོད་རེད། འོ་དེ་ནང་ད་ཁ་ཆེ་ཚོ་དང་བྱེད་མཁན་ཡིན་ན་ཁོ་ཚོ་དེ་འདྲ་ངས་མཐོང་མ་སོང་། ད་དྲང་པོ་བཤད་ན་ད་མཚམས་མཚམས་ད་ང་ཡང་པས་ཚང་མ་ངས་མཐོང་བ་ཁྱབ་གི་མ་རེད། ཡིན་ན་ངས་ཞེ་དྲག་མཐོང་མ་སོང་། འོ་ད་སྤྱིར་བཏང་སྐད་འབོད་རྒྱག་སྐབས་སུ་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ཡང་སྐྱབས་དགོས་ཡ་རེད། མི་མང་དཀྱིལ་མ་ལ་རོགས་སྐྱོར་དང་གདུང་སེམས་མཉམ་སྐྱེད་བྱེད་སྐབས་སུ་ཨ་ནི་མཚམས་སུ་ཧ་མ་སི་ལ་ད་ཁོ་ཚོ་ལ་ཕར་ངོ་རྒོལ་བྱེད་ཡོད་རེད། དཔེར་ན་ད་ད་ལྟ་ང་ཚོ་ད་ཧ་མ་སི་ངོས་ནས་བཙུགས་ད་ལྟ་ཨི་ཟི་རལ་ལ་ངོ་རྒོལ་བྱས་ན་ཚང་མ་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ཆེད་དུ་ཁྱེད་རེད་མི་འདུག་ད་དཔེར་ན་བྱས་ན་དེ་རིང་ཐོག་རང་ད་ང་ཚོ་འདི་ག་རེ་ཟ་ད་དེ་ད་པེ་ལི་སི་ཐན་ལབ་མཁན་གྱི་ད་མི་རིགས་དེ་ཕར་ང་ཚོ་ད་ག་ལ་ད་ང་ཚོ་ཁོང་ཚོ་ཚབ་མཚོན་མཁན་དེ་རིགས་ཀྱི་གཞུང་འགྲོ་ད་ང་ཚོ་ཝེསྟ་བེང་ན་དེ་རིགས་ཀྱི་ད་ང་ཚོ་འཛིན་སྐྱོང་བྱེད་མཁན་དེ་རིགས་ད་ང་ཚོ་PLO ལབ་མཁན་བྱས་ད་Palestine Liberation Organization ལབ་མཁན་དེ་འདྲ་ག་ད་ཕེ་ད་གཞུང་ཅིག་ཡོད་རེད་བ། འོ་དེ་གི་གཞུང་དེ་ད་གང་ད་ཁོང་ཚོ་འཛམ་གླིང་རྒྱལ་སྤྱིའི་གང་ད་ངོས་ལེན་བྱེད་ཐུབ་གཞུང་ཆགས་རེད་བ། འོ་དེ་གི་གང་ད་ད་ལྟ་གཞུང་སྟངས་འཛིན་བྱེད་མཁན་དེ་རིགས་སྲིད་འཛིན་དེ་དེ་རིང་ཐོག་རང་སྐད་ཆ་ག་རེ་བཤད་འདུག་ལབ་ན་ད་ག་རེ་བཤད་འདུག་ལབ་ན་ད་གང་ལྟར་ད་ཁ་སང་དུ་ད་ཧ་མ་སི་གི་བྱེད་སྟངས་དང་ཡང་མིན་ཧ་མ་སི་ག་རེ་བྱེད་རྒྱུ་དེ་གི་ང་ཚོ་པེ་ལི་སི་ཐན་མི་མང་ཚབ་མཚོན་གྱི་མེད་ལ། དོ་དོ་ཤན་དེ་གང་ལྟར་ཧ་མ་སི་ཁོ་རང་ཚོ་ཡི་ད་དམིགས་ཡུལ་དང་ཁོ་རང་ཚོ་དགེ་སྐུལ་བལྟས་ནས་བྱས་པ་རེད་ཟེར་དེ་རིགས་སྐད་ཆ་ད་ད་ལྟ་གི་དེ་པེ་ལི་སི་ཐན་གྱི་གཞུང་དེ་བཤད་རེད་བ། འོ་དེ་ནང་ད་དེ་འདྲ་ད་ཕེ་སྐྱོན་བརྗོད་བྱེད་ཀྱི་ཉེ་རེད་ཡིན་ན་དེ་འདྲ་མི་འདུག་རེད་བ། འོ་དེ་འདྲ་སོང་དེ་ཚོ་ཡང་ཏིས་ངས་ད་ཏིས་ག་ཏག་ཏག་མ་བསྡད་རོགས་གང་ལྟར་ནོར་སྐྱོན་ར་བ་ཞིག་གང་ལྟར་ཅིག་མཐོང་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཕེ་ང་ཚོ་གནས་སྟངས་མང་པོ་ཞིག་ལ་ལྟ་འོ་ན་ཨ་ནི་ད་ད་ལས་གང་ལྟར་ད་ཕལ་ཆེར་དཀའ་ངལ་དེ་གི་འཕྲད་ནས་གཅིག་བྱས་ན། པེ་ལི་སི་ཐན་ལ་ད་དེ་འདྲའི་རྒྱལ་ཁབ་འདྲ་བོ་ཅིག་རག་ག་ཡི་དེ་འདྲའི་གང་ལྟར་ད་རེ་བ་ཞིག་ཡོད་པའི་བཟོ་འདྲ་ཞིག་གང་ལྟར་ད་ལྟའི་ཆ་ད་ཅིག་ཆགས་བསྡད་ཤག་རེད་བ། ད་དོ་དོ་གང་ལྟར་ད་པེ་ལི་སི་ཐན་དང་ད་ལྟ་ང་ཚོ་ད་ཨི་ཟི་རལ་གྱི་གང་ལྟར་དཀའ་ངལ་དེ་ད་རྦད་དེ་སེལ་ཐུབ་པའི་ལ་གང་ལྟར་ད་པེ་ལི་སི་ཐན་ལ་དེ་འདྲའི་གི་རྒྱལ་ཁབ་དང་དེ་འདྲའི་གི་ཐོབ་ཐང་ཅིག་མ་སྤྲད་ན་རྦད་སེལ་དེ་ཁག་པོ་ཆགས་བསྡད་རེད་བ། འོ་དེ་འདྲའི་གི་མ་ཅིག་གཅིག་བྱས་ན་དེ་འདྲའི་གི་རེ་བ་བཟོ་འདྲ་ཅིག་གང་ལྟར་ཡོང་གི་འདུག་རེད་བ། ད་ཡིན་ན་དེ་རེ་བ་ཡོད་ནང་ལྟར་གི་དེ་འདྲ་ཅིག་ཡོང་གི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ནས་ཡང་དེ་ང་ཚོ་ཏིས་ཏེ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ་ད་ཆེ་འདུག་ལ་ད་དེ་ད་ང་ཚོ་ད་མདང་དགོང་ཐོག་ད་ང་ཚོ་དེ་ག་རེ་ཟེར་ད་དེ་ཧ་མ་ག་ས་དེ་ང་ཚོ་དེ་ཨི་རན་གྱི་དེ་རེད་ད་ང་ཚོ་ཕྱི་སྲིད་བློན་ཆེན་ཞིག་བ་འོ་ད་དེ་གི་ངོས་ནས་ཡང་ད་པེ་ལི་སི་ཐན་དང་ད་ང་ཚོ་ཨི་ཟི་རལ་གྱི་དཀའ་ངལ་དང་འབྲེལ་ཡོད་ཐོག་ནས་ཡང་ཁོའི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལ་དེ་ལ་ད་དེ་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་མུ་མཐུད་ཕར་ད་ས་ཁུལ་གྷ་ཟ་ནང་ལ་བཙན་འཛུལ་བྱས་ཡང་མིན་ན་མུ་མཐུད་ཕར་དཀའ་ངལ་སྤྲད་འོ་ན་ཨ་ནི་དེ་གི་དམག་དེ་རྦད་དེ་རྒྱ་ཆེ་རུ་འགྲོ་གི་མ་རེད་ལབ་མཁན་དེ་རེད། ད་ང་ཚོ་ཕར་ཁས་ལེན་དེ་རེད་གལ་བྱེད་ཐུབ་ཀྱི་མ་རེད་ཟེར་དེ་རེད། གང་ལྟར་སྐད་ཆ་ཞིག་ད་ལྟ་འདི་ག་རེ་ཟེར་དེ་ཨི་རན་གྱི་དེར་ཕྱི་སྲིད་བློན་ཆེན་དེ་བཤད་ཤག་འོ་དེ་ཤུགས་ལ་གང་ལྟར་ད་གལ་སྲིད་ཨི་ཟི་རལ་གྱི་ངོས་ནས་ད་ལྟ་འཆར་གཞི་བཏིང་དང་བཏིང་བཞིན་པ་ནང་ལྟར་གྱི་གང་ལྟར་གྷ་ཟ་ཚང་མ་ཟ་ཡས་ཨ་ནི་གྷ་ཟ་ནང་ལ་རྒྱུ་གང་ལྟར་ད་ཕར་དཀའ་ངལ་ཞེ་པོ་སྤྲད་འོ་ན་ཨ་ནི་དེ་ནང་ལ་ད་ཨི་རན་ཡང་འཛུལ་གྱིན་འདུག་དེ་རེད། གང་ལྟར་ཕར་ད་གང་ལྟར་སྡིགས་ར་ཤུགས་ཆེ་བོ་སྤྲད་ཤག་འོ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ག་རེ་ཟེར་ད་དེ་ཨ་ནི་རྦད་དེ་དེ་དཀའ་ངལ་ཞེ་པོ་ད་དམག་དེ་ཚབས་ཆེ་འགྲོ་ན་ཨ་ནི་དེ་གང་ལྟར་ཕར་གྱོང་ཤུགས་ཆེ་ཤོས་ཅིག་གང་ལྟར་ཨ་རི་ལ་རག་གི་རེད་དོ། དེ་འདྲས་གང་ལྟར་ཕར་སྐད་ཆ་ད་ལྟ་དེ་ཕྱི་སྲིད་བློན་ཆེན་དེ་བཤད་ཤག་འོ་འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་ཨི་རན་གྱི་ནས་གང་ལྟར་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་འདུག་འོ་ཨ་ནི་དེ་གི་མཉམ་དུ་གལ་སྲིད་ད་ད་ལྟ་གི་དུས་ཚོད་ད་གང་ལྟར་ཨི་ཟི་རལ་གྱི་ནས་དེ་མཚམས་བཞག་ག་ད་གང་ལྟར་གྷ་ཟ་ནས་དཀའ་ངལ་མ་སྤྲད་དེ་འདྲ་རིགས་བྱ་བ་ཡིན་ན་ཨ་ནི་ད་དེ་ག་ལ་ང་ཚོ་ད་གང་ལྟར་དཀའ་ངལ་དེ་འཇམ་ཡས་འགྲོ་དང་ཡང་མིན་དེ་དཀའ་ངལ་དེ་སེལ་དེ་འདྲས་གང་ལྟར་རེ་བ་ཟེར་བ་ཅིག་ཡོད་རེད། གང་ལྟར་ད་ལྟའི་ཆར་དེ་འདྲས་གང་ལྟར་ང་ཚོ་ཕར་ཨི་རན་གྱི་དེ་འདྲས་གང་ལྟར་ད་སྡིགས་ར་དང་དེ་འདྲས་གང་ལྟར་ཁོ་ཚོ་ཡི་ད་བསམ་ཚུལ་འདྲ་བཤད་ཅིག་ཆགས་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་ཕར་ད་ང་ཚོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་དཀའ་ངལ་དེ་གང་ལྟར་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ་ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་དཔེར་ན་ད་ང་ཚོ་ད་ལྟ་ང་ཚོ་དེ་ཨི་ཟི་རལ་གྱི་དེ་རེད། ད་ང་ཚོ་ད་ལྟ་ས་ཁུལ་ཁ་ཤས་ད་ལྟ་ང་ཚོ་ལེ་པེ་ནན་གྱི་ས་མཚམས་དུ་འཁེལ་དེ་རེད་བ། འོ་དེ་ས་ཁུལ་དེ་ནང་ལ་ཡོད་རྒྱུ་ད་ལྟ་ཨི་ཟི་རལ་གྱི་ཡང་མི་མང་དཀྱུས་མ་ག་ལ་གང་འཚམ་ད་ལྟའི་ཆ་ལ་ད་ཉེན་སྐྱོབ་བྱེད་འདུག་ལ་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཨི་ཟི་རལ་གྱི་གཞུང་གིས་ནས་གང་ལྟར་ཕལ་ཆེར་ད་གྲ་སྒྲིག་བྱེད་གྲ་སྒྲིག་ག་རེ་བྱེད་ད་ག་ད་ཟ་ཚར་ཆ་ལ་རྒྱ་དེ་ནི་ཚུ་ཧེ་སི་བོ་ལ་སོགས་ཀྱི་ཧེ་སི་བོ་ལ་གི་འཛིང་ཡ་ཉེན་ཁ་ཁོ་ཡོང་དེ་རེད་བ། འོ་དེ་ཚོ་ད་མ་ཡོང་གི་ལ་དེ་འདྲའི་གང་ལྟར་ད་གང་ལྟར་ཕར་ད་མི་མང་སྐྱོབ་པའི་དེ་འདྲ་དེ་འདྲའི་གང་ལྟར་ཐབས་ཤེས་འདྲ་བོ་ཅིག་བྱེད་ཀྱི་མེད་རེད་བསམ། ད་དེ་འདྲའི་གང་ལྟར་ད་གནས་ཚུལ་ར་ཅིག་གང་གནས་སྟངས་ར་ཅིག་གང་ལྟར་ད་ལྟའི་ཆར་ཕར་ན་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ད་ལྟ་ཨི་སི་རལ་དང་ད་ལྟ་པེ་ལི་སི་ཐན་གྱི་ད་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཅག་ད་དེ་མཉམ་དུ་ང་མཐའ་མ་ད་དེ་རིང་འདི་ལ་ང་སྐད་ཆ་ཐུང་ཐུང་ཅིག་ད་ག་རེ་ལབ་སྙིང་བྲོ་སོང་ན། ད་དེ་ད་མདང་དགོང་ཐོག་ད་ང་ཚོ་དེ་ད་རྡ་རམ་ས་ལ་དེ་རིང་ང་ཚོ་དཀའ་ངལ་འདྲ་བོ་ཅིག་འཕྲད་འདུག་ད་དེ་རིང་ང་ཚོ་བོད་པ་སྤུ་གུ་ཞིག་ད་རྒྱ་གར་གྱི་དེ་ད་ང་ཚོ་རུབ་རྒྱབ་རྒྱབ་བཟོ་བའི་འདྲ་བོ་ཅིག་ག་འདྲ་ཅིག་བྱུང་འདུག་འོ་ད་དེ་སྐོར་ལ་ང་